ལྷན་རྒྱས་ཚོ་ཁམས་བཟང་། ང་རྣམ་པ་ཚོའི་གྲོགས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་གི་ལེ་ཚན་ནང་ཡིན་པ་ཡིན་ན་ངས་ཁྱེད་རང་ཚོ་ག་རེ་མཉམ་སྤྱོད་ཞུ་ཡ་ལབ་ཡིན། དེ་རིང་ངའི་ཇོ་ལགས་ཁོང་དེ་ཕེབས་སོང་ང་། སྦེང་ལོར་ཁྱུག་ཙམ་བྱས་ནས། བྱས་ཙང་སེམས་པ་དགའ་པོ་ཞེ་དྲག་བྱུང་སོང་། ལ་ནི་དེ་ནང་བཞིན་གྱི་ནི་རྒན་ཚེ་བརྟན་ནོར་བུ་ལགས་ཡོད་པ། ཁྱེད་རང་ཚོས་སྔོན་མ་གི་བརྙན་ཐུང་དེ་འདྲའི་མང་པོ་ཅིག་གཟིགས་གནང་ཡོད་ཀྱི་རེད། དེ་ནང་ཡིན་པ་ཡིན་ན་རྒན་ལགས་ཡིན་པ་ཡིན་ན་ང་རང་ཚོའི་ད་མི་ཚེ་ནང་གི་བཀའ་དྲིན་ཆེ་ཤོས་རྩ་ཆེ་ཤོས་ཀྱི་མི་སྣ་རྩ་ཆེན་ཅིག་རེད་པ། ང་ཡིན་མ་ཟད་ཇོ་ལགས་མ་ཟད་དེ་ནས་ང་ཚོའི་ཨ་ཅག་ལགས་ཡིན་པ་ཡིན་ན་ང་ཚོ་ཚང་མ་ལོ་ལ་ནི་བཀའ་དྲིན་ཅན་གྱི་ད་དྲིན་ཆེན་ཕ་མ་དང་གཅིག་པ་གཅིག་རྐྱང་ཡིན་པ། དེ་ནང་བཞིན་ཨ་ནི་རྒན་ལགས་ཀྱིས་དེ་རིང་བརྙན་པར་མང་པོ་ཞིག་བསྐུར་གནང་ཤག་ཇོ་ལགས་ད་རང་ཞོགས་ཀས་འབྱོར་གནང་སོང་ང་། བྱས་ཙང་དེ་རིང་གི་བརྙན་ཐུང་འདི་ནང་ཡིན་པ་ཡིན་ན་ཨ་ནི་ངས་རྒན་ལགས་ཀྱིས་བརྙན་པར་ག་རེ་ག་རེ་བསྐུར་གནང་ཡོད་མེད་དེ་ཨ་ནི་ཁྱེད་རང་ཚོ་ལ་ཨ་ནི་མཉམ་སྤྱོད་ཞུ་ཡ་ཡིན། དེ་ནང་བཞིན་ཁ་སང་ཇོ་ལགས་བརྙན་པར་ག་རེ་བསྐུར་སོང་འདུག་ག་མོན་གྷོ་ནས། ཨ་ནི་ང་རྩམ་པ་རྫོགས་སོང་ང་། རྩམ་པ་བསྣམས་ཕེབས་རོགས་གནང་། ཨ་ནི་ད་ལྟ་མོན་གྷོ་གཞིས་གྲོང་གསུམ་པའི་ཨ་ནེ་དགོན་པ་འདུག་ག་འོང་དེ་གསོལ་ཞིབ་ཡག་པོ་ཞེ་པོ་ཅིག་འཐག་གནང་གི་ལ་ནི། ཨ་ནི་གསོལ་ཞིབ་དེ་ནང་ཡིན་པ་ཡིན་ན་སོལ་བ་བྱས་གཅིག་ནས་ཡིན་པ་ཡིན་ན། གཉིས་ནས་འདི་མི་འདུག་ང་ཚོ་མཚམས་མཚམས་རྩམ་པ་ཨ་འདྲས་ཉོ་རྒྱུ་ཕྱི་ལོགས་ནས་ཉོ་རྒྱུ་ཨ་འདྲས་ཟ་དུས་ཙམ་པས་ས་མང་པོ་ཞིག་འདུག་ག་ཁ་ནང་ཚག་ཚག་ཚག་ལབ་འདུག་ཨ་འདྲས་བྱས་ལབ་མི་འདུག་གཙང་མ་གཙང་རྐྱང་སོལ་བ་སོལ་བ་བྱས་ཡག་པོ་ཞིག་འདུག་ཨ་ནི་ཞོགས་ཀས་དམིགས་བསལ་གྱི་ལས་ཀ་འགྲོ་འདི་བྱེད་དུས་ཙམ་པ་ཡིན་པ་ཡིན་ན་རྩམ་པ་ཟས་པ་ཡིན་ན་གཟུགས་པོ་བདེ་པོ་ཞིག་འདུག་ཕོ་བ་དང་དེ་ཚོ་ནད་པ་ཡིན་ན་ཁྱེད་རང་ཚོ་ཡིན་པ་ཡིན་ན་གསོལ་ཞིབ་མཆོད་དང་ཡག་པོ་ཞིག་འདུག་ང་རང་ཡིན་པ་ཡིན་ན་ལས་རྩམ་པ་ཟས་པ་ར་གཟུགས་པོ་སྐྱིད་པོ་ཞིག་འདུག་དེ་བྱས་རྩམ་པའི་ཁ་མར་ཏོག་ཙམ་བརྒྱབ་ནི་ཇ་མཉམ་དུ་ཟས་པ་ར་སྐྱིད་པོ་གཟུགས་པོ་བདེ་པོ་ཁོ་ལོགས་ཀར་བཞག་འོང་རྒྱུ་ཤག་ཨ་ནི་ཇོ་ལགས་གསོལ་ཞིབ་བསྣམས་ཕེབས་རོགས་གནང་ཞུ་ཡིན། ཨ་ནི་ཇོ་ལགས་དེ་རིང་ཉི་མ་ཁ་ཤས་ཅིག་བཞུགས་ཡ་ཤག་ཨ་ནི་མུ་མཐུད་བྱས་བརྙན་ཐུང་གང་མང་མང་བཟོ་ཡ་ཡིན། ཁྱེད་རང་ཚོས་ཨ་ནི་བརྙན་ཐུང་གསན་གཟིགས་གནང་རོགས་གནང་། དེ་ནང་བཞིན་ཇོ་ལགས་ཀྱིས་དེ་རིང་བརྙན་པར་ག་རེ་བསྣམས་ཕེབས་ཡོད་མེད་དེ་ཨ་ནི་ཁྱེད་རང་ཚོས་གཟིགས་རོགས་གནང་། ཐུགས་རྗེ་ཆེ། ལྷན་རྒྱས་ཚོ་ཁམས་བཟང་། དེ་རིང་ཇོ་ལགས་ཕེབས་སོང་། ཨ་ནི་རྒན་ལགས་ཀྱིས་རྒན་ཚེ་བརྟན་ནོར་བུ་ལགས་བརྙན་པར་མང་པོ་ཞིག་བསྣམས་བསྐུར་གནང་ཤག་ཨ་ནི་དེ་རིང་རྒན་ལགས་ཀྱིས་བརྙན་པར་ག་རེ་བསྐུར་གནང་ཡོད་མེད་དེ་མཉམ་སྤྱོད་ཞུ་ཡ་ཡིན། ཁྱེད་རང་ཚོས་གཟིགས་རོགས་གནང་། ཨ་ནི་དང་པོ་དེ་རྒན་ལགས་ཀྱིས་འདི་ཞིག་བསྐུར་གནང་ཤག་དེ་ག་རེ་འདུག་ལྟ་ཞིག་ཨ་ཅོ་རེད། ཨ་ཅོ། ཇོ་ལགས་ཨ་ཅོ་རེད། རྒན་ལགས་གནང་སོང་། ཨ་ཅོ། ཨ་ནི་ཟླ་བ་ལགས་དང་ང་ལ་རེ་རེ་རེད་སོང་། རྒན་ཚེ་བརྟན་ནོར་བུ་ལགས་ཐུགས་རྗེ་གནང་། བརྙན་ཐུང་གཟིགས་ཡིན་ན། ཨ་ཅོ་རེ་རེ་བསྣམས་གནང་ཤག་ཐུགས་རྗེ་གནང་། དེ། ཚེ་བརྟན་ནོར་བུ་ལགས་ཐུགས་རྗེ་གནང་། བཀའ་དྲིན་ཆེ། ཇོ་ལགས་ས་དགའ་ལྡན་ནས་བསྣམས་ཕེབས་སོང་ང་། ཐུགས་རྗེ་གནང་། ཡག་པོ་ཞིག་འདུག་རྒྱུ་ཆ་དང་ཚང་མ་སྙིང་རྗེ་མོ་ཞིག་འདུག་ཐུགས་རྗེ་གནང་། གཉིས་ཀ་ལོ། དེ་ནས་དེ་ཨ་མ་འོ་ཇི་བོ་ཆེ་ལ་ཇོ་ལགས་བསྣམས་མ་ཕེབས་ལ་ནི་ཕེབས་ཡོད་དོ། ཨ་ནི་ཇི་གོ་ཞུ་ཞུ་འདུག་དེ་ཁམ་བུ་ཞིག་བསྣམས་ཕེབས་ཤག་དེ་ལ་དྭགས་ཁམ་བུ་རེད་གསུང་གི་དེ། ལ་དྭགས་ཁམ་བུ། ཁམ་བུ་འདི་ནང་ལ་སྣ་མིན་སྣ་ཚོགས་འདུག་འདྲ་མི་འདྲ་འདུག་སྣ་ཁ་མ་འདྲ་འདྲ་འདུག་ཁམ་བུ་བསྣམས་ཕེབས་ཤག་ཐུགས་རྗེ་གནང་། དེ་ནས་རྒྱ་གར་གྱི་བརྙན་པར་ལ་ཚོགས་ཚོགས་རེད་གསུང་གི་ཐུགས་རྗེ་གནང་། ནི་བརྙན་པར་འདིར་བརྙན་པར་ལོ་ཚོགས་རེད་ཤག་ཐུགས་རྗེ་གནང་། ལ། ལ། ཨ་ཅོ་གང་ཤར། ཨ་ཅོ་གང་ཤར། དེ་ནས་འདིར་ཤ་མངར་མོ། བ་དམ་ཡོད་རྒྱུ་དེ་ནི་ཐུགས་རྗེ་གནང་། ཚོགས་རེད་གསུང་གི་ཐུགས་རྗེ་གནང་། ནས་གསོལ་ཞིབ་བསྣམས་ཕེབས་ཤག་གསོལ་ཞིབ་དེ་ཁ་སང་ཇོ་ལགས་ཀྱིས་ཨ་ནེ་དགོན་པ་ནས་གཟིགས་ག་ཐེབས་སོང་ང་། ཀེམ་གསུམ་པ། ཨ་ནི་ང་ནམ་རྒྱུན་རྩམ་པ་ཚོ་རག་མི་འདུག་ཨ། དེ་བ་གསོལ་བ་འདྲ་ཨ་ནེ་དགོན་པའི་རྩམ་པ་གསོལ་ཞིབ་དེ་ཡག་པོ་ཞེ་དྲག་འདུག་མོན་གྷོ། འོང་དེ། ཁ་སང་ཉི་མ་དེ་རྩམ་པ་དེ་ཇོ་ལགས་བསྣམས་ཕེབས་རྒྱུ་དེ་རྫོགས་སོང་ཨ། ངས་ཇོ་ལགས་ཕེབས་དུས་ག་རེ་དགོས་སོང་ད། གསོལ་ཞིབ་བསྣམས་ཕེབས་རོགས་གནང་ཞུས་ཡིན་པ། དེ་རྩམ་པ་ཞོགས་ཀས་དེ་ཟས་ར་ཕོ་བདེ་པོ་ཞིག་འདུག་རྩམ་པ་ཟས་ན་ཞིམ་པོ་ཞིག་འདུག་དྲི་མ་ཞིག་དང་ཞིམ་པོ་ཞིག་འདུག་འདི་ནང་ལོགས་ཡག་ཤོས་དེ་ས་བྱེ་མ་མི་འདུག་ཟ་དུས་ཙམ་པ་ཚག་ཚག་ལབ་འདུག་ཨ། རྩམ་པ་ཁ་ཤས་འདྲ་མི་འདུག་ཨ་ནེ་དགོན་པའི་རྩམ་པ་དེ་ང་རང་དངོས་གནས་བཤད་ན་དགའ་ཤོས་དེ་ཡིན་པ། ཐུགས་རྗེ་གནང་། འདི་ནང་ལ་ག་རེ། ཤོག་སྒམ་པགས་ཤིག་བསྣམས་ཕེབས་ཤག་ཇོ་ལགས། འདི་ཁ་ཆེན་ད། ཨ་མ་ཇོ་ལགས། འདི་ག་རེ་གྲོ་ཞིབ་བསྣམས་ཕེབས་ཤག་སྙིང་རྗེ། གྲོ་ཞིབ་བག་ལེབ་བཟོས་ནས་ཟ་གསུངས་ཇོ་ལགས། ནང་ཁ་ལག་མང་ཟ་གསུངས་ཟེར། ཐུགས་རྗེ་གནང་། ཨ་མ་འབྲས་བསྣམས་ཕེབས་ཤག་ཇོ་ལགས། བ་སུ་མ་ཏི། འབྲས་ཡག་ཤོས་ཐུགས་རྗེ་གནང་། རྒན་གྱིས་བསྣམས་ཕེབས་ཤག་རྒན་བསྐུར་གནང་རེད་གསུང་གི། རྒན་ཚེ་བརྟན་ནོར་བུ་ལགས་ཐུགས་རྗེ་གནང་། ད་ནང་ཁ་ལག་མང་ཟ་གསུངས་ཟེར། ཨ་མ་འབྲས་ད་མང་པོ་ཞེ་པོ་ཞིག་འདུག་གཅིག་བྱས། གཉིས་བྱས། གསུམ་བྱས། ཨ་མ་ཝེ། འབྲས་བཞི། ལོ་གཅིག་ཟ་ཡ་རྒྱུ་ཞིག་བསྐུར་གནང་ད། རྒན་གྱིས་ཟ་རིང་ཟ་ཚད་ཤག་རྒན་ཐུགས་རྗེ་གནང་། རྒན་རྗེས་མ་ཕེབས་པ་ནི་མཉམ་དུ་མཆོད་ཡིན་ད། ཐུགས་རྗེ་གནང་། དེ་ དེ་ནས་ཡང་རྩམ་པ་ཡང་བསྐྱར་ཞིག་འདུག་དེ་ཐུགས་རྗེ་གནང་། གསོལ་ཞིབ། ཨ་ནེ་དགོན་པའི་གསོལ་ཞིབ་རེད་ཤག་ཨ་ནེ་དགོན་པའི་གསོལ་ཞིབ། མོན་གྷོ་ཀེམ་གསུམ་པ། མོན་གྷོ་གཞིས་གྲོང་གསུམ་པའི་ཨ་ནེ་དགོན་པའི་ཨ་ནེ་ལགས་ཁོ་རང་ཚོས་འཐག་གནང་རྒྱུ་གི་གསོལ་ཞིབ་གསོལ་རྐྱང་། འདི་ནང་ལོགས་ལ་འདི་འདྲའི་ཚར་པོ་རེ་བཅད་མེད་རྒྱུ་གཙང་མ་གཙང་རྐྱང་། འདི་ཟས་ན་ཕོ་ཞིག་ད་བདེ་པོ་ཞེ་པོ་ཞིག་འདུག་འདི་ཞིག་ཚང་དེ་ཡག་པོ་ཞིག་འདུག་གསོལ་ཞིབ་དེ་ཐུགས་རྗེ་གནང་། ཇོ་ལགས་སྐུ་ལས་སྐྱོན་བསྣམས་ཕེབས་རེད། རྒན་ལགས་རྣམས་སྐུ་ན་ཞིག་དེ་ནས་པི་ནི་བ་ཊར་བ་དམ་བཟོ་རྒྱུ་གི་ཇེམ། ཇེམ་ལབ་རེད། པི་ནི་བ་ཊར་བག་ལེབ་ག་ཆོས་གཉིས་བསྐུར་གནང་ཤག་རྒན་ལགས་ཐུགས་རྗེ་གནང་། འོང་རྒྱ་ཤ་ཁོ་ན་ཚོ་ནི་དེ་ནས་ག་རེ་ཕྱག་དེབ་ཞིག་བསྣམས་ཕེབས་ཤག་ངས་ཞེ་དྲག་ཧ་གོ་མེད་པ། ད་ལྟ་ལྟ་རྒྱུ་ཡིན། ཕྱག་དེབ་ཞིག་བསྣམས་ཕེབས་ཤག་ཐུགས་རྗེ་གནང་། ང་ཚོ་རྟག་པར་ཁ་པར་ངོ་ལྟད་མོ་ལྟ་དུས་མི་ནང་འདུག་ཨ་ནི་ཕྱག་དེབ་འདྲ་ཡོད་ན་གཅིག་ནས་བོད་ཡར་རྒྱས་ཆེད། གཉིས་ནས་རྒྱུན་ཤེས་མང་པོ་རག་གསུམ་ནས་ཡིན་པས་ན་ཨ་ནི་ཏིས་འཕྲོད་བསྟེན་ལ་ཡག་པོ་ཞིག་ཕན་འདུག་འོང་དེ་ཐུགས་རྗེ་གནང་། འོང་རྒྱ་ཤ་ཁོ་ན་ཚོ། ཨ་ནི་དེ་རིང་སྙན་པོ་ཞེ་དྲག་བྱུང་སོང་ལ་ནི། ཨ་ནི་དེ་རིང་ཇོ་ལགས་མཇལ་བ་དགའ་པོ་ཞེ་དྲག་བྱུང་། ཨ་ནི་འོང་རྒྱ་ཤ། ཨ་ནི་དེ་རིང་ལེ་ཚན་འདི་མཇུག་བསྡུ་ཡ་ཡིན། ཁྱེད་རང་ཚོས་གསན་གཟིགས་གནང་ཐུགས་རྗེ་གནང་། ཨ་ནི་རྒན་ཚེ་བརྟན་ནོར་བུ་ལགས་སྐུ་དྲིན་ཆེན་པོ་ཡིན་ལ་ནི། བརྙན་པར་འདི་བསྐུར་གནང་བ་ཐུགས་རྗེ་གནང་། སེམས་གཏིང་ནས་ཐུགས་རྗེ་ཆེ། བཀའ་དྲིན་ཆེ། ཞུ་དེ་ཅང་གོ། ཨོ་དེ་སོ་པ་སོ་པ་རེད་ད་ནི། ཨ་དེ་བཞག་དེ། སོ་པ་སོ་པ་ཁྱེད་ལས་ཡོད་དོ། སོ་པ་སོ་པ། ཀོ་ཧྥི་ཟེར་སོང་འདུག་ཨོ་ཚིག་ཅིག་ཡག་པོ་དེ་ཆུ་ལ། ཇོ་ལགས་ང་གཉིས་ནེ་ཅར་བྷ་སི་ཀེ་ཊི་ལེན་འདུག་ཇོ་ལགས་ཐལ་བ་ཉམས་སུ་རྒྱག་རྒན་རྔན་པ་ཉོ་བ་ལེ། ཨ་ལ་སོང་ག་ཟེར་སོང་། ཚིག་ཅིག་ཉོ་ཡ་སོང་། ཚིག་ཅིག་ཟེར་ཡ་སོང་། ཅི་སྐྱོན་ཚ་བས། དེ་མི་ངས་ཚ་ཡོད་རེད། གང་ལྟར། སྒོར་མོ་རྫོགས་ཤག་རེད། ངས་ཆུ། ཨོ་ངས་ན་ལ་རེད་ཤག་ངས་ཆུ། ཁྱེད་མ། ཇོ་ལགས་གཉིས་སླེབས་སོང་།